ཨ་རི་རླུང་འཕྲིན་ཁང་གི་གླེང་མོལ་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་མོན་ཊི་རེལ་གྲོང་ཁྱེར་ནང་ལ་གནས་འཁོད་ལྷ་ལུང་བཀྲ་ཤིས་དགའ་ལྡན་ལགས་ཡིན། ལྷ་ལུང་བཀྲ་ཤིས་ལགས་ཡིན་པ་ཡིན་ན་1990ལོ་ལ་བོད་ནས་རྒྱ་གར་དུ་གསར་དུ་འབྱོར་ཏེ། རྒྱ་གར་དམག་ཁོངས་སུ་འཛུལ་ཞུགས་གནང་ཡོད་པ་དང་། ད་ཁོང་གིས་དམག་སྒར་དང་ཨ་ནི་དེའི་རྗེས་ལ་ཉི་ཧོང་བཅས་ནང་ལ་ལོ་མང་པོའི་རིང་ལ་ལག་སྟོང་དྲག་རྩལ་ཀ་ར་ཏེ་སྦྱངས་གནང་སྟེ། མཐར་དྲག་རྩལ་ཐོག་ལ་སྐེ་རགས་ནག་པོ་གནས་རིམ་བཞི་པ་ཐོབ་མྱོང་མཁན་ཞིག་ཆགས་ཡོད་རེད། ད་དྲག་རྩལ་གྱི་སྦྱོང་བརྡར་ཁག་མཐར་ཕྱིན་པའི་རྗེས་ལ། ལྷ་ལུང་བཀྲ་ཤིས་ལགས་ཀྱིས་བོད་མི་ན་གཞོན་མང་པོ་ཅིག་ལ་ཀ་ར་ཏེ་ངོ་སྤྲོད་དང་སློབ་ཁྲིད་གནང་ཡོད་པ་མ་ཟད། རྒྱ་གར་རྒྱལ་ཡོངས་དྲག་རྩལ་འགྲན་བསྡུར་ད་རིམ་པ་མང་པོའི་ནང་ལོགས་ལ་གཟེངས་རྟགས་ཐོབ་མཁན་ཞིག་ཡང་ཆགས་ཡོད་རེད། ལྷ་ལུང་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དང་པོ་བཀའ་འདྲི་ཞུ་བའི་འགོ་མ་བཙུགས་པའི་གོང་ལ། ལྷ་ལུང་བཀྲ་ཤིས་ལགས་ཀྱིས་ཀ་ར་ཏེ་གི་རྩལ་སྟོན་པའི་གཟུགས་མཐོང་བརྙན་འཕྲིན་ཐུང་ཐུང་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་སྤྱན་འབུལ་ཞུས་ནས་ཨ་ནི་ང་བཀའ་འདྲི་ཞུ་ཡས་དེ་འགོ་བཙུགས་བཞག་གི། Here, you may notice how a black belt instructor handles three attackers at the same time with his weapon. This aid absorbs the speed and accuracy of the movement. Special technique by instructor. བཀྲ་ཤིས་དགའ་ལྡན་ལགས་ཡིན་པ་ཡིན་ན། ད་ཅིག་ལག་སྟོང་དྲག་རྩལ་ཀ་ར་ཏེ་ཞུ་དགོས་རེད་བ། ཀ་ར་ཏེ་ནང་ལ་ཅིག་སྐེ་རགས་ནག་པོ་གནས་རིམ་བཞི་པ་ཐོབ་མཁན་ཅིག་ཆགས་ཡོད་རེད། སྤྱིར་བཏང་བྷི་ལེག་བེལ་ཊི་གནས་རིམ་བཞི་པ་ཟེར་དུས་ཅིག་དྲག་རྩལ་གྱི་ཐོག་ནས་གནས་རིམ་དང་ཚད་གཞི་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གནས་རིམ་བཞི་པ་གི་རྗེས་ནས་ད་ང་ཚོ་བྱས་ན་གནས་རིམ་ལྔ་པ་ཡོང་གི་རེད། ད་ལྔ་པ་ཟེར་མཁན་ལབ་ན་ཨ་ནི་ང་ཚོ་བྱས་ན་ད་བོད་པ་གི་བྱས་ན་འབུམ་རམས་པ། ཨ་ནི་ད་དབྱིན་ཇི་གི་བྱས་ན་ཌོག་ཊར་གི་ཌིག་རི་དེ་རེད། སྐེ་རགས་ནག་པོ་གནས་རིམ་བཞི་པ་དེ་ག་ལ་གང་འཚམ་ད་དྲག་རྩལ་གྱི་ཐོག་ལ་གནས་རིམ་དང་ཚད་གཞི་མཐོ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཨོ་ད་ང་དེ་བོད་པ་གི་སྤྱི་ཚོགས་ནང་ད་ཆགས་ཀྱི་ཡོད་རེད། མ་གཞི་ནས་ག་བ་ཡིན་ན་ཀ་ར་ཏེ་གི་གནས་རིམ་ད་ད་ལྟ་གི་དབྱིན་ཇི་གི་དན་ད་ལབ་དགོས་རེད། དབྱིན་ཇི་གི་ཌིག་རི་ཟེར་དགོས་རེད། འཇར་པན་གི་དན་ཟེར་གི་རེད། དན་བཞི་པ་སླེབས་ན་ད་དགེ་རྒན་གི་ཚད་འགྲོ་དེ་འདྲ་རེད། ལགས་ལགས་སེ། ད་སོ་སོ་སྦྱོང་བརྡར་མཐར་ཕྱིན་པ་ཆགས་ཚར་བ་མ་ཟད་གཞན་ལ་སློབ་ཁྲིད་བྱེད་ཀྱི་གནས་ཚད་ཅིག་སླེབས་ཡོད་ས་རེད། ད་དེ་ནས་བཀྲ་ཤིས་དགའ་ལྡན་ལགས་ཡིན་པ་ཡིན་ན་ཕྱིས་སུ་ལོ་རབས་90པའི་ནང་ལ་ཅིག་བོད་ནས་རྒྱ་གར་ལ་འབྱོར་བ་ཅིག་ཆགས་ཡོད་རེད། དྲག་རྩལ་གྱི་རིགས་ལ་ཀ་ར་ཏེ་གཙོས་པའི་ད་ཅིག་དྲག་རྩལ་གྱི་རིགས་ལ་དོ་སྣང་དང་དབྱིངས་སླེབས་པའི་དེ་ཅིག་དེ་སྔ་ལྷ་ལུང་བཀྲ་ཤིས་ལགས་བོད་ལ་ཡོད་པའི་སྐབས་ལ་དོ་སྣང་དང་དབྱིངས་ཡོད་པ་ཅིག་ཡིན་ན་ཡང་རྒྱ་གར་ལ་ཕྱིས་སུ་འབྱོར་བའི་རྗེས་ལ་དྲག་རྩལ་རིགས་ལ་དོ་སྣང་བྱུང་ངེས་དེ་བྱུང་ཡོད་ན། ཀ་ར་ཏེ་ཟེར་ན་ད་འཇར་པན་སྐད་ཀྱི་ཀ་ར་ཟེར་ན་ཅིག་ལག་པ་སྟོང་པ་ཟེར་དགོས་རེད། ཀ་ར་ཟེར་ན་ཏེ་ཟེར་ན་ནི་ལག་པ་ལབ་དགོས་རེད། ད་ལག་སྟོང་དྲག་རྩལ་ལབ་གི་འདུག་བ། ད་དེ་ལ་ང་རང་དབྱིངས་སླེབས་ཡ་དེ་དབྱིངས་ཟེར་ན་རེད། དོ་སྣང་སླེབས་ཡ་དེ་ང་རང་ངོ་མ་བོད་ལུང་པ་ན་ད་ཆུང་ཆུང་ཡིན་དེ་ཨ་ནི་ཆུང་ཆུང་ཡིན་དེ་ང་དེ་བོད་ལུང་པ་ནས་ཨ་ནི་ད་ངོ་མ་ན་རྒྱ་མི་གི་གློག་བརྙན་དང་དེ་འདྲའི་གཅིག་ཡོད་མ་རེད། ཨ་ནི་དེའི་རྗེས་ཟིག་ཨ་ནི་རྒྱ་མི་གི་གློག་བརྙན་དེ་འདྲའི་ད་ཀུང་ཧྥུ་ཟེར་ན་ཚང་མ་གི་མཁྱེན་མདོག་ཁ་པོ་རེད། རྒྱ་མི་གི་དྲག་རྩལ་ཀུང་ཧྥུ། ཨ་ནི་དེ་འདྲའི་གི་གློག་བརྙན་མང་པོ་ཞེ་པོ་ཅིག་བསྟན་གི་རེད་ད། ཨ་ནི་གློག་བརྙན་ནང་ན་རྒྱ་མི་དང་ད་འཇར་པན་འཛིང་དགོས་པ་དང་ད་རྒྱ་མི་གི་ཨ་རི་གི་མཉམ་དུ་འཛིང་དགོས་པ་ཀ་ར་ཀུང་ཧྥུ་སྒང་ནས་འཛིང་དགོས་པ་དེ་འདྲའི་མང་པོ་ཅིག་བསྟན་གི་རེད། ཨ་ནི་དབྱིངས་གཅིག་དུ་བ་ནས་སླེབས་རེད། ཨ་ནི་གཉིས་པ་དེ་ང་འགྲོ་ས་གི་སློབ་གྲྭ་གི་མིང་ན་ཆ་ཚང་སློབ་གྲྭ་ལབ་གི་རེད། ཨ་ནི་དེ་ནང་ཆ་ཚང་ཡ་ཅིག་མི་རིགས་ཆ་ཚང་ཡ་འདྲ་བོ་ཅིག་ཡོད་རེད། རྒྱ་མི་རིགས་ཡོད་རེད། ཨ་ནི་ཅིག་རྒྱ་ཁ་ཆེ་མི་རིགས་ཡོད་རེད། ཨ་ནི་བོད་མི་རིགས་ཡོད་རེད། ཡང་མི་རིགས་གཞན་དག་ལ་རྒྱ་མི་གི་ང་དེ་ཡིན་ཡ་བོད་པ་མི་རིགས་ཅིག་ཁོ་དེ་མི་རིགས་བགོ་བཤའ་རྒྱག་ཐུ་ཙུ་ཟེར་ག་འདྲ་བོ་མི་རིགས་འདྲ་མི་འདྲ་ཡོད་པ་གི་རེད། དེ་ཚོ་ཚང་མ་སྲིད་དོན་འབྲེལ་བ་རྒྱ་མི་གི། ཨ་ནི་དེ་བྱས་དེ་ཨ་ནི་ང་དེ་སློབ་གྲྭ་ནང་ནས་ཨ་ནི་ག་དུས་ཡིན་ན་རྒྱ་མི་རིགས་དང་བོད་མི་རིགས་དེ་ཚོ་ཁྱོན་ནས་འགྲིག་གི་མ་རེད། རྒྱ་མི་རིགས་ཀྱིས་ང་ཚོ་བོད་ལ་སེམས་པ་ཕོག་ཡ་སྐད་ཆ་དེ་འདྲ་བཤད་གི་རེད། རྒྱ་མི་གི་སློབ་ཕྲུག་དེ་འདྲས་ང་ཚོ་ལ་ཨ་ནི་ལོ་གཙང་མི་ཟེར་ན་ལོ་གཙང་མི་ཟེར་ན་རྒྱ་མིའི་སྐད་རེད། ད་བོད་པ་ཟེར་མཁན་དེ་ཅིག་གཙང་མ་མིན་པ་ཞིག་ག་ཁོ་དེ་དེ་འདྲའི་བཀའ་བཀྱོན་བཏང་གི་རེད། ཨ་ནི་ང་ཚོས་ཁོ་ཚོ་ལ་ཨ་ནི་རྒྱ་སྤང་ཟེར་ནས་བོད་ལུང་པ་ལ་རྒྱ་མིས་སྤང་གི་ཡོང་ཡིན་པ་ཟེར་ན། ད་དེ་གི་རྒྱ་མིས་ཁོ་ཚོ་སེམས་མ་ཕོག་ང་ཚོ་ཕོག་དེ་ནས་ང་ཚོ་རྒྱག་རེས་རྒྱག་གི་རེད། རྒྱག་རེས་མང་པོ་བརྒྱབ་ན་ཨ་ནི་ཁོ་ཚོ་ཚོགས་པ་ཅིག་དེ་དང་ང་ཚོ་བོད་པ་ཚོགས་པ་ཨ་ནི་རྒྱག་རེས་མང་པོ་རྒྱག་གི་རེད། ཨ་ནི་རྒྱག་རེས་བརྒྱབ་སྟེ་མཚམས་མཚམས་མ་ཁོ་ཚོ་ཐོབ་གི་རེད། མཚམས་མཚམས་མ་ང་ཚོ་ཐོབ་གི་རེད། ཨ་ནི་མཚམས་མཚམས་མ་རྒྱ་མིའི་ནང་ན་དེ་འདྲའི་ཡོད་རེད། བློ་ཁོག་ཡོད་མཁན་དེ་འདྲ། ཨ་ནི་ང་ཚོ་གཅིག་གཅིག་ཐུག་གོ་ང་ཚོ་གཅིག་གཅིག་འཛིང་དགོས་ཟེར་གི་རེད། དེ་ནས་ང་དེ་བོད་པ་གི་ནང་གི་ང་དེ་ཚོ་རྒྱག་རེས་རྒྱག་དྲག་ག་དྲན་རེད། དེ་ནས་མཉམ་དུ་འཛིང་ན་ཨ་ནི་མཚམས་མཚམས་མ་རྒྱ་མི་མཉམ་དུ་ཤོར་གི་འདུག་མཚམས་མཚམས་མ་ཐོབ་གི་འདུག་ཨ་ནི་ཐོབ་དུས་ ཤོར་དུས་ཨ་ནི་རྒྱ་མི་དེ་ཚོ་སྐད་ཆ་དྲིས་ནས་རྒྱ་མི་དེ་ཚོ་ད་ལྟ་གི་ཐོབ་མཁན་དེ་ཚོ་ཀུང་ཧྥུ་དེ་འདྲའི་ཧ་གོ་མཁན་དེ་འདྲའི་རེད་དོ། ང་ཟེར་ད་སོ་སོ་ག་སྦྱང་དགོས་འདུག་བསམ་ནས་དེ་ནས་དགེ་རྒན་དེ་འདྲའི་ལ་སྐད་ཆ་དྲིས། དགེ་རྒན་དེ་འདྲའི་ནས་སྦྱང་། ཨ་ནི་བོད་པ་ཧ་གོ་བ་དེ་འདྲའི་ནས་སྦྱང་། ཨ་ནི་རྗེས་ནས་འཛིང་རེས་ཨ་ནི་ཁོ་ཚོ་མཉམ་དུ་ཐོབ་གི་འདུག་བ། ལགས་ལགས། ཨ་ནི་དེ་དོན་དག་དེ་འདྲའི་སླེབས་རེད་ལ། ལགས་ལགས། བཀྲ་ཤིས་ལགས། ད་དྲག་རྩལ་སྦྱང་ཡས་དེ་ད་ཅིག་དངོས་སུ་སྦྱོང་བརྡར་བྱས་ཏེ་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་ལ་སླེབས་ནས་དམག་སྒར་ནང་ལ་སྦྱོང་བརྡར་གནང་བ་ཅིག་ཆགས་ཀྱི་ཡོད་རེད་བ། ད་བོད་ལ་ཡོད་པའི་སྐབས་ལ་ཅིག་དྲག་རྩལ་རིགས་སྦྱོང་བརྡར་བྱེད་གོ་སྐབས་རག་ཡོད་རེད་བས། འོ་ད། སོ་སོ་གི་རང་སྦྱོང་བྱས་ཡང་ཧ་གོ་མཁན་དེ་འདྲ་ལ་མཉམ་དུ་དེ་སྦྱངས་ཡོད་རེད། ད་ཅིག་རྒྱ་གར་ནང་དེ་དེའི་སྐབས་དེ་ཀུང་ཧྥུ་རེད་བ། ཀུང་ཧྥུ་ཟེར་ཡ་དང་ཀ་ར་ཏེ་མ་འདྲ་བ་དེ་ཟེར་རེད། ཨ་ནི་དེ་སྦྱངས་ཡོད་རེད། ལགས་ལགས། ད་བཀྲ་ཤིས་ལགས། སྤྱིར་བཏང་ད་སྐེ་རགས་ནག་པོ་Black Belt་ཞུ་གི་རེད་བ། Black Belt་མ་རག་གོང་ལ་ཚོན་མདོག་ཅན་གྱི་ད་སྐེ་རགས་དཀར་པོ་སེར་པོ་འདི་འདྲའི་མང་པོ་ཅིག་རག་དགོས་ཀྱི་ཡོད་ས་རེད། ད་སྐེ་རགས་ནག་པོ་རག་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་སྐེ་རགས་ནག་པོ་ལ་གནས་རིམ་ད་ཅིག་གནས་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ལ་ནི་གནས་རིམ་མང་པོ་ཅིག་ཡོད་རེད། ཅིག་རྣམ་པ་ཚོ་ཅིག་དེ་སྔ་ཅིག་དྲག་རྩལ་ཐོག་ལ་སློབ་སྦྱོང་སྦྱང་བའི་སྐབས་ལ། ཅིག་ད་དྲག་རྩལ་གྱི་གནས་རིམ་གཅིག་ནས་གཅིག་ལ་འཕར་སྟངས་དེ་ག་འདྲ་བྱས་ནས་འཕར་གྱི་ཡོད་རེད། གཞི་ག་བ་ལ་བཞག་གི་ཡོད་རེད། ཚད་ག་བ་ལ་འཛིན་གྱི་ཡོད་རེད། འོ་ད། དེ་ཅིག་དྲག་རྩལ་གྱི་ནང་ན་སྣ་ཁ་འདྲ་མི་འདྲ་ཡོད་རེད། ཇ་པན་འདྲ་ཡིན་ན་དྲག་རྩལ་གྱི་སྣ་ཁ་ཁོ་ཚོས་ཁས་ལེན་ཡ་ཇ་པན་གཞུང་གི་ཁས་ལེན་ཡ་དྲག་རྩལ་སྣ་ཁ་བཞི་ཡོད་རེད། ང་ཚོ་འདྲ་ཡིན་ན་གོ་ཇུ་རིའུ་ཟེར་མཁན་དེ་འདྲ་ཅིག་རེད། ཨ་ནི་གོ་ཇུ་རིའུ་ཟེར་ན་soft and hard style་ལབ་གི་རེད། ཨ་ནི་དེའི་སི་ཊལ་དེ་ན་ཡང་སྐེ་རགས་དེ་ཡང་ཅིག་གཞན་དག་དང་མ་འདྲ་བ་ཡོད་རེད། སྐེ་རགས་དཀར་ང་ཚོ་འདྲ་ཡིན་ན་སྐེ་རགས་དཀར་པོ་བྱས། ཨ་ནི་white belt་བྱས། དེ་རྗེས་ནས་yellow belt་བྱས། དེ་རྗེས་ནས་green one two། དེ་རྗེས་ནས་brown one two three། དེ་རྗེས་ནས་ནི་black belt one degree two degree། ཨ་ནི་དེ་འདྲ་ལེན་དགོས་ཡོད་རེད། ལགས་སོ། ད་ངས་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་དཔེར་ན་ཆ་བཞག་ན། སྐེ་རགས་དཀར་པོ་ནས་སེར་པོ་ལ་ག་འདྲ་བྱས་ནས་ཆགས་ཀྱི་རེད་བས། སེར་པོ་ནས་ནག་པོ་ལ་ཅིག་འཕར་སྟངས་དེ་ཡང་ནག་པོ་ནང་ནས་ཅིག་ཁོ་གནས་རིམ་རིམ་པ་མ་འདྲ་བ་མང་པོ་ཡོད་དུས་ཙམ་པ་རིམ་པ་གཅིག་ནས་གཅིག་ལ་འཕར་བའི་སྐབས་ལ་ཅིག་གཞི་ག་འདྲ་ག་བ་ལ་བཞག་ནས་འཕར་གྱི་རེད་བས། དང་པོ། ལུས་རྩལ་སྣ་ཁ་འདྲ་མི་འདྲ་ཅིག་ཡོད། ལུས་རྩལ་གཅིག་ཐང་མ་ད་དཔེ་བཞག་ན་push up་ཟེར་ན་ཧ་གོ་གི་རེད། push up་དེ་འདྲའི་100 200 300་རྩེ་དགོས་རེད། ཨ་ནི་ལུས་རྩལ་ཡང་མ་འདྲ་བ་push up་ལས་མ་འདྲ་squat ཅིག་thigh touch ཟེར་འདྲ་མི་འདྲ་ཡོད། དེ་ཚོ་100 200 100 200་རྩེ་དགོས་རེད། དེ་ནས་རྗེས་ནས་ཨ་ནི་ཡང་མི་གཅིག་གཉིས་མཉམ་དུ་འཛིང་དགོས་རེད། དེ་རྗེས་ནས་ཡང་ཀ་ཏ་ཟེར་གཅིག་ཡོད་རེད། ད་ས་ཆ་འདི་བ་ནས་འགོ་བཙུགས་ན་ས་ཆ་ག་ས་ག་བ་སོང་ཨ་ནི་རྗེས་ནས་ས་ཆ་དེ་ད་ག་རང་ཡོང་དགོས་རེད། རྐང་པ་ལག་པ་འགུལ་སྟངས་འདྲ་མི་འདྲ་ཡོད། ད་ཚང་མ་ཧ་གོ་ན་ཨ་ནི་ཡིག་ཚད་བཏང་མཁན་དེ་གིས་ཨ་ནི་ཡིག་ཚད་འཕྲོད་སོང་ཟེར་ནས་ཨ་ནི་དེ་འདྲའི་ཡིག་ཚད་ད་དེ་འདྲའི་བཏང་དགོས་ལ། ལགས་ལགས། ད་བཀྲ་ཤིས་དགའ་ལྡན་ལགས་ཀྱིས་རྒྱ་གར་རྒྱལ་ཡོངས་ནང་ལ་ཅིག་ད་ཀ་ར་ཏེ་འགྲན་བསྡུར་རིམ་པ་མང་པོ་ཅིག་ནང་ལ་མཉམ་ཞུགས་བྱས་པ་མ་ཟད། ད་ཅིག་འགྲན་བསྡུར་མང་པོ་ཅིག་ནང་ལ་གཟེངས་རྟགས་ཡང་ཐོབ་མྱོང་མཁན་ཅིག་ཆགས་ཡོང་དུས་ཙམ་པ། ཅིག་རྒྱལ་ཡོངས་རང་བཞིན་གྱི་འགྲན་བསྡུར་ཆེན་པོ་དེ་འདྲའི་སྒང་ལ་ཅིག་མཉམ་ཞུགས་བྱས་པའི་སྐབས་ལ་སོ་སོ་བོད་པ་ཅིག་ཨ་ནི་དེ་ཡང་ཅིག་བོད་ནས་སླེབས་ཀྱོག་ཅིག་ཡིན་པ་སོང་ཙང་ཅིག་སོ་སོ་ལ་འགྲན་བསྡུར་བྱས་པའི་སྐབས་ལ་ཚོར་བ་འདྲ་བོ་ཅིག་མ་འདྲ་བ་ག་རེ་ཡོང་གི་འདུག་བས། ད་དེ་ངོ་མ་ད་ང་ཚོ་འདྲ་ཡིན་ན་ཅིག་ད་ཅིག་རྒྱ་གར་རྒྱལ་ཡོངས་འགྲན་བསྡུར་ནང་ཞུགས་ན་ཅིག་ད་ང་རང་བོད་པ་ཡིན་ཟེར་ནས་དེ་གའི་ལབ་ས་ཡོད་མ་རེད། ང་ཚོ་ག་རེ་བྱས་ན་ད་ཅིག་གསང་བ་འདྲ་བོ་བྱ་དགོས་རེད། ཨ་ནི་ཅིག་SFF་ཟེར་གི་ཡོད་རེད། ང་ཚོ་གསང་བ་གི་མིང་ཐོག་དེ་མྱིང་ཨ་ནི་དེའི་སྒང་ནས་ཨ་ནི་ང་ཚོ་འགྲན་བསྡུར་ནང་ཞུགས་རེད། ཨ་ནི་འགྲན་བསྡུར་ནང་གི་ཡང་མི་འགའ་ཤས་སྐད་ཆ་དྲིས་ན་ཁྱོད་ཚོ་ག་རེ་ཡིན་ཟེར་ན་ཡང་ང་ཚོ་བོད་པ་སྒང་ནས་ང་ཚོ་བོད་པ་ཡིན་ཟེར་གི་ཡོད། ཨ་ནི་དེ་འདྲ་བྱས་ནས་ཨ་ནི་ད་འགྲན་བསྡུར་ནང་སོང་ན་སོ་སོ་གི་ད་ཅིག་དེའི་སྐབས་དེ་བོད་པ་ང་གཅིག་པུ་མ་གཏོགས་མེད་ཙང་ཨ་ནི་སོ་སོ་གི་ངོས་ནས་ཅིག་དཀའ་ལས་ར་བརྒྱབ། ད་ཅིག་ཡིན་གཅིག་མིན་གཅིག་ཐོབ་སོང་ན་ཐོབ་ཚར་སོང་ན་ཁྱོད་རང་ག་བ་ནས་ཡོང་བ་ཁྱོད་རང་ག་རེ་ཡིན་པས་ཟེར་ན་ང་རང་བོད་པ་ཡིན་ལབ་དགོས་བསམ་མེད། ཨ་ནི་དེ་འདྲའི་གི་སེམས་མ་དེ་འདྲའི་འཁོར་ཡོད། ལགས་ལགས། ད་ལྷ་ལུང་བཀྲ་ཤིས་ལགས་ཀྱིས་ཅིག་རྒྱ་གར་ནང་ལ་དྲག་རྩལ་སྦྱོང་བརྡར་དེ་ཚོ་མཐར་ཕྱིན་པ་ཅིག་སྦྱངས་གྲུབ་པའི་རྗེས་ལ་ཉི་ཧོང་ལ་ཅིག་2003་ཡིན་ས་རེད། ཕལ་ཆེར་2003་ལོ་ལ་ཉི་ཧོང་ལ་ཅིག་སླར་ཡང་དྲག་རྩལ་སྦྱོང་བརྡར་གནང་ག་ཕེབས་ཡོད་རེད། ཉི་ཧོང་ལ་ཅིག་ཕེབས་པའི་སྐབས་ལ་ང་རང་ཚོའི་སྦྱོང་བརྡར་གཙོ་བོ་དེ་ག་རེ་བྱས་ཡིན་པས། ཨ་ནི་སྐབས་དེ་དུས་ཀྱི་ཉམས་མྱོང་འདྲ་བོ་ཅིག་ག་འདྲ་བྱུང་སོང་། འོ་ལགས་སོ། ད་ང་ཚོ་རྒྱ་གར་ནས་འོ་དྲི་རྒྱ་གར་གི་ད་ད་ལྟ་གི་བོ་ཌུ་ཀའི་ཟེར་གི་རེད། རྒྱ་གར་གི་ད་བོ་ཌུ་ཀའི་Martial Arts School་རྒྱ་གར་གི་སློབ་གྲྭ་དང་པོ་དེ་རེད། དེའི་ནང་འགྲོ། ཨ་ནི་དེའི་ནང་ནས་degree 1 2 degree་ལེན་ཤུར་ལེན་ཤུར་ར་ད་ནི་སོ་སོ་གི་ར་སྦྱང་། ཨ་ནི་ཕྱིར་ར་ཡོང་སོ་སོ་གི་སློབ་མ་དེ་ཚོ་ར་མང་པོ་བསླབ། ཁོ་ཚོ་ར་black belt 1 2 degree་ཆགས། དེ་ནས་རྒྱ་གར་རྒྱལ་ཡོངས་ནང་ངའི་དགེ་ཕྲུག་དེ་ཚོ་ར་ཁྲིད། ད་ནི་ཁོ་ཚོས་ར་ཨང་དང་པོ་གཉིས་པ་མང་པོ་བླངས་ཚར། དེའི་རྗེས་ནས་ད་ང་རྒྱ་གར་ནས་degree་ཟེར་ན་ད་ང་དེ་dan་degree་དེ་བཞི་བླངས་དང་ད་ང་དེ་སློབ་སྦྱོང་དེ་རྒྱ་གར་ནས་སློབ་སྦྱོང་དེ་ཡིན་ན་ང་ དེའི་ཡས་ན་ཌིག་རི་ལེན་ན་ཨ་ནི་ཡིན་གཅིག་མིན་གཅིག་འཇར་པན་ན་འགྲོ་དགོས། དེ་ནས་ངས་བོད་གཞུང་ང་སྙན་ཞུ་བྲིས། བོད་གཞུང་ང་སྙན་ཞུ་བྲིས་རྗེས་ཨ་ནི་སྙན་ཞུ་བྲིས་བོད་གཞུང་གི་ཆོག་མཆན་ཐོབ། ཨ་ནི་ང་ཚོ་དེ་ཕ་བོ་སྐུ་སྲུང་གི་དགེ་ལགས་སྒང་ནས་ཨ་ནི་འཇར་པན་ན་སོང་བ་སྦྱངས། ཨ་ནི་འཇར་པན་ན་སོང་བས་ཨ་ནི་ད་ལྟ་གི་International Gojukai Association ཅིག་ཨ་ནི་ཡང་Aikikai World Headquarter ཅིག་ཨ་ནི་དེའི་ནང་གི་ཨ་ནི་ཉི་ཧོང་གི་སྐད་ཡིག་སྦྱང་ཤོར་ར་ཨ་ནི་ཡང་དྲག་རྩལ་ར་སྣ་ཁ་མ་འདྲ་བ་ཅིག་སྦྱངས། ཨ་ནི་དེའི་གི་དྲག་རྩལ་གཞན་དག་Aikido གི་གདན་གཅིག་བླངས། ཨ་ནི་འཇར་པན་གི་སྒང་གི་འཇར་པན་ཁོ་རང་གི་ཁི་ད་ཅིག་International གི་ཁས་ལེན་གི་ཡོད་དེའི་གི་ལགས་ལགས། ཌིག་རི་བཞི་བ་དེ་བླངས་ཡིན། ལགས་ལགས། ད་བཀྲ་ཤིས་ལགས་ཀྱིས་ཅིག་ཉི་ཧོང་ལ་ལོ་2་རིང་ལ་ཅིག་དྲག་རྩལ་ཐོག་ལ་ཡང་ཅིག་སྦྱོང་བརྡར་རིམ་པ་མང་པོ་ཅིག་གནང་ཤག་འདི་ཚར་བའི་རྗེས་ལ་ཚུར་རྒྱ་གར་ལ་འབྱོར་ནས་བོད་པ་དམག་མི་ཚོ་ལ་ཡང་ལོ་མང་པོ་ཅིག་རིང་ལ་སླར་ཡང་ཅིག་སོ་སོ་འདིའི་གོང་ལ་སྦྱོང་བརྡར་བྱས་པ་དེ་ཚོ་སློབ་ཁྲིད་གནང་ཡའི་རིགས་གནང་ཤག་ཅིག་ད་སོ་སོའི་འདི་གོང་ལ་ཉི་ཧོང་ལ་སྦྱང་བ་དང་རྒྱ་གར་གྱི་ས་ཁུལ་ཁག་ནང་ལོགས་ལ་དྲག་རྩལ་སྦྱོང་བརྡར་བྱས་པ་དེ་ཚོ་བོད་པ་གཞན་པ་ལ་སློབ་ཁྲིད་བྱེད་ཡས་ཀྱི་ཅིག་སོ་སོ་ལ་བསམ་བློ་དེ་ཐོག་མ་ག་འདྲ་བྱས་ནས་འཁོར་ཡོད་ན། ཨ་ནི་ད་ཁྱོད་རང་གིས་སློབ་ཁྲིད་བྱེད་འགོ་བཙུགས་པའི་སྐབས་ལ་ཅིག་འདི་གོང་གི་སློབ་ཁྲིད་བྱེད་སྟངས་དང་མ་འདྲ་བའི་ཁྱོད་རང་གི་གསར་གཏོད་ཀྱི་ཅིག་སློབ་ཁྲིད་བྱེད་སྟངས་མ་འདྲ་བ་དེ་འདྲ་ག་རེ་འདྲ་ཅིག་འགོ་བཙུགས་ཡོད་ན། རྒྱ་གར་ངའི་དགེ་རྒན་གཉིས་ཆ་འཇར་པན་ནས་ང་ད་ལྟ་འཇར་པན་ན་འགྲོ་ས་ད་ལྟ་གི་Gojukai Association ནས་ཁོ་གཉིས་ཡོང་རྒྱུ་རེད། ཨ་ནི་ལབ་སྟངས་འདྲ་བོ་འདྲ་བོ་འདྲ་བོ་རེད། དེ་ནས་ཕར་འཇར་པན་ན་སོང་ན་ཁོ་དེ་ལབ་སྟངས་འདྲ་བོ་འདྲ་བོ་ཡིན་ན་ཡང་ང་ཚོ་འདྲ་གྱིས་ན་ཅིག་ད་ཅིག་ནང་པ་སངས་རྒྱས་ཡིན་ནོ་གི་ཅིག་གི་ཨ་ནི་ཅིག་སོ་སོ་གི་དེ་ལ་ཀ་སོ་སོ་གི་མི་རིགས་ཅིག་ག་སོ་སོ་གི་ལབ་དགོས་ལབ་དགོས་ལབ་དགོས་རེད་བ། ཨ་ནི་སོ་སོ་གི་སེམས་པ་རྣམ་དག་གི་ལབ། ཨ་ནི་སེམས་པ་རྣམ་དག་གི་ལབ་ན་དེ་ཅིག་སོ་སོ་གི་གསར་གཏོད་ཟེར་ན་མ་རེད། ད་དེ་སོ་སོ་གི་ཅིག་སེམས་པ་གཏིང་གི་ལབ་ན་ནི་ཕྲུ་གུ་དེ་ཚོ་ཡར་རྒྱས་འགྲོ་གི་ནི། ང་རང་འཇར་པན་ནས་སྦྱང་རྒྱུ་ར་ཆ་ཚང་དེ་ནི་ང་ཕར་ཡང་བསྐྱར་དང་ལོ་བ་སོང་། སྔོན་མ་དགེ་ཕྲུག་རྙིང་པ་ཚོ་ད་ས་ཆ་ག་བ་ས་ག་བ་ན་བཀྲམ་མི་བསྡད་ཡོད་རེད་བ། ཨ་ནི་གཞུང་ལ་སྙན་ཞུ་བྲིས་ནི་ཁོ་ཚོ་ཚང་མ་ས་ཆ་གཅིག་ག་བསྡུས། ཨ་ནི་ཡང་བསྐྱར་ཁོ་ཚོ་སློབ་སྦྱོང་སྤྲད། འཇར་པན་གི་ཧ་གོ་ཡ་ད་ང་ཚོ་འདྲ་གྱི་ན་ཅིག་སོ་སོ་གི་ག་རེ་སྦྱངས་ན་དེ་དག་ཆ་ཚང་བ་ཁོ་ཚོ་ལབ་ཡིན། ལགས་ལགས། ད་དེ་དེ་ང་ཚོ་བོད་པ་དེ་ནུ་ལ་གི་ཨ་ནི་ཅིག་ལབ་སྟངས་མ་འདྲ་བ་དང་གསར་གཏོད་དེ་དེ་རེད་ད། ལགས་ལགས། ད་མཚམས་དེ་ནས་བཀྲ་ཤིས་དགའ་ལྡན་ལགས་ཀྱིས་ཅིག་དམག་མི་ཚོ་ལ་བོད་པ་ན་གཞོན་ཚོ་ལ་དྲག་རྩལ་སྦྱོང་བརྡར་སྤྲད་པའི་བརྙན་འཕྲིན་ཚན་པ་ཐུང་ཐུང་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་སྤྱན་འབུལ་ཞུས། ཨ་ནི་བཀའ་འདྲི་ཞུ་ཡས་མུ་མཐུད་ནས་འགོ་བཙུགས་བཞག་གི། དྲག་རྩལ་ཐོག་ལ་དེབ་ཅིག་བྲིས་ཤག་དེབ་དེ་ད་ཅིག་བོད་ཡིག་ཐོག་ནས་དྲག་རྩལ་སྐོར་ལ་ཅིག་དེབ་ཡོད་པ་ཧ་ལམ་ཐོག་མ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ཅིག་ངས་འདི་གོང་ལ་དེ་འདྲའི་ཧ་ལམ་མཐོང་མ་མྱོང་། བོད་ཡིག་ཐོག་ལ་ཅིག་དེབ་ཡོད་པ། སོང་ཙང་ཅིག་བོད་ཡིག་ཐོག་ནས་དྲག་རྩལ་སྐོར་ལ་དེབ་བྲིས་ཏེ་ཡང་ཅིག་ང་རང་ཚོ་ལ་བསམ་བློ་ཐོག་མ་ག་འདྲ་བྱས་ནས་འཁོར་ཡོད་ན། འདི་བྲིས་ཡས་ཀྱི་ཐག་གཅོད་དེ་ག་འདྲ་བྱས་ནས་གནང་ཡིན་པས། འོ་ད་དེ་སྔོན་མ་ནས་ད་ཅིག་སོ་སོ་བོད་ན་ཡོད་དུས་དྲག་རྩལ་དགའ་བོ་རེད། དེ་ལ་ཀ་རྒྱ་མི་གི་དྲག་རྩལ་གི་དེབ་དེ་འདྲ་ཡོད་པ་ད་ཞེ་དྲག་ཞེ་དྲག་དེབ་མང་པོ་མ་རེད། དེ་ལ་ཀ་བོད་ཡིག་གི་དེབ་ཅིག་ག་མཐོང་མ་སོང་། དེ་ནས་ཡ་རྒྱ་གར་ཡོང་བའི་ར་མཉམ་དུ་དྲག་རྩལ་སྦྱང་གི་སྦྱང་གི་དེབ་དེ་འདྲ་ཅིག་ག་མཐོང་མ་སོང་། ཨོ་ད་བོད་གི་ལོ་རྒྱུས་ནང་ན་དེབ་དེ་འདྲ་ཅིག་ཡང་མི་འདུག་ད་དེབ་དེ་འདྲ་ཅིག་འབྲི་ཐུབ་ན་ང་དེ་བོད་པ་གི་ལོ་རྒྱུས་འདྲ་བྲིས་ན་ལོ་རྒྱུས་ཁ་གསལ་རེད། ཨ་ནི་དེབ་དེ་འདྲ་ཞིག་འབྲི་ཐུབ་ན་མ་ཡོང་བ་འདྲ་ཡིན་ན། ཨ་ནི་བོད་གི་དེ་ཚོ་ར་བོད་ཡིག་ཧ་གོ་མཁན་དེ་ཚོ་ཅིག་ཕན་གི་རེད། ཡང་ང་ཚོ་བོད་གི་ནང་ན་དེབ་དེ་འདྲ་ཞིག་བཟོ་ཐུབ་ན་ཨ་ནི་དེ་ཡག་པོ་འདུག་བསམ་རེད། ཨ་ནི་སོ་སོ་འདྲ་ཡིན་ན་སྔོན་མ་སློབ་གྲྭ་ར་ཧང་སང་དེ་འདྲ་འགྲོ་མྱོང་ཡོད་མ། བོད་ཡིག་གི་ཆུ་ཚད་ར་ཞེ་དྲག་ཡག་པོ་ཡོད་མ་རེད། ཨ་ནི་ང་དེ་འདྲའི་རོགས་པ་དེ་འདྲའི་རྡ་རམ་ས་ལ་ན་དེ་འདྲའི་རོགས་པ་དེ་འདྲ་ཡོད། ད་ལྟ་ཀིརྟི་དགོན་པ་གི་སྐུ་ཞབས་ཅིག་ཡོད་རེད། ང་རོགས་པ་དཔེ་ཡག་པོ་ཡོད། ཨ་ནི་ཁོ་གི་ཨ་ནི་ང་རང་གི་དེ་ཚོ་ཐོ་བཀོད་རྒྱུ་དེ་དེ་ཅིག་སྔོན་མ་ནས་ཐོ་བཀོད་ཡོད་རེད། ཨ་ནི་དེ་ཅིག་བྱས། ཨ་ནི་སོ་སོ་གི་ཨ་ནི་ཧ་མ་གོ་མཁན་དེ་ཚོ་སྐུ་ཞབས་ལ་སྐད་ཆ་དྲིས། དེ་འདྲ་བྱས་ནས་ཨ་ནི་དེབ་དེ་ཨ་ནི་དེབ་དེ་ཨ་ནི་བཟོ་ཐུབ་སོང་། དེབ་དེ་བཟོ་ཡ་ལ་དཀའ་ལས་དཀའ་ལས་ཞེ་པོ་ཅིག་བྱུང་། ལགས་ལགས། ད་དེ་བཀྲ་ཤིས་ལྷ་ལུང་དགའ་ལྡན་ལགས་ཀྱིས་འདི་གསུངས་སོང་། ཅིག་དེབ་དེ་བྲིས་ལ་སྐུ་ངལ་ཆེན་པོ་ཅིག་བྱུང་གསུངས་སོང་། དངོས་གནས་སྐུ་ལས་ག་ལ་གང་འཚམ་བྱུང་ཡོད་ས་རེད། དེབ་འདིའི་ནང་ལ་ཅིག་དྲག་རྩལ་གྱི་ཐོག་ནས་སོ་སོ་སྲུང་སྐྱོབ་བྱེད་སྟངས། ཨ་ནི་གཞན་ལ་རྒོལ་ལན་སློག་སྟངས། ཅིག་གཞུ་སྟངས་བཀག་སྟངས་ལ་སོགས་པའི་སྐོར་ལ་ཅིག་པར་དང་རི་མོ་འགྲེལ་བཤད་བཅས་པ་ཞིབ་ཚགས་པོ་ཅིག་བྲིས་གནང་ཤག་སོང་ཙང་ཅིག་དེབ་འདི་བྲིས་ལ་ད་གོང་ལ་གསུང་ངེས་བྱས་པ་ཡིན་ན་སྐུ་ལས་ཁག་པོ་བྱུང་གསུངས་སོང་། དེབ་འདི་བྲིས་ལ་ཅིག་དུས་ཚོད་མང་ལོས་འགོར་ཡོད་ན། ཨ་ནི་དཀའ་ལས་ཆེ་བ་ག་རེ་བྱུང་སོང་བས། ད་དཀའ་ལས་ཆེ་ཤོས་དེ་ཨ་ནི་ང་ཚོ་བོད་པ་འདྲ་ཡིན་ན་བོད་ཡིག་གི་ལ་ཀའི་དེ་འདྲ་ད་ཚིག་གསར་བ་མང་པོ་ཞིག་དགོས་ཙང་དེ་དཀའ་ལས་གཅིག་བྱས། ཨ་ནི་གཞན་དག་ཨ་ནི་པར་རྒྱག་ཡ་ང་རང་གི་པར་རྒྱག་རེད་ནི་གཞན་དག་ལ་པར་རྒྱག་སྟངས་བསླབ། དེ་ལ་ཀའི་ཁམ་པིའུ་ཊར་དང་དེ་འདྲའི་ར་མཁས་པོ་ཞེ་དྲག་ཡོད་མ། ང་རང་གི་ཁམ་པིའུ་ཊར་གི་ནི་ད་དྲག་རྩལ་ཧ་གོ་མཁན་ཡོད་མ་རེད། ཨ་ནི་ཁམ་པིའུ་ཊར་ནི་ང་ཚོ་བཀག་སྟངས་དེ་ཚོ་དཔེ་བཞག་ན་མགོ་བཀག་དགོས་ན་འདི་ཁའི་ལག་པ་ཡར་འགྲོ་གི་ཡོད་རེད། ཨ་ནི་ལག་པ་དེ་འགྲོ་ན་ཡང་ལག་པ་དེ་ལ་རྟགས་དེ་འདྲའི་འཐེན་དགོས། མིག་གི་གོ་བརྡ་ཡག་པོ་འཕྲོད་ཡ་ཆེད་དུ་དེ་ཚོ་ཚང་མ་ཁམ་པིའུ་ཊར་གི་ནང་གི་བཟོ་དགོས་བྱུང་ཙང་། གློག་ཀླད་ཀྱི་ནང་གི་བཟོ་དགོས་བྱུང་ཙང་དེ་ཚོ་དེ་ཡ་དཀའ་ལས་དེ་ཚོ་འཕྲད་སོང་། རེད་རེད་རེད། ལགས་ལགས། ད་བཀྲ་ཤིས་དགའ་ལྡན་ལགས་ཡིན་པ་ཡིན་ན་ཅིག་ལོ་མང་པོའི། ལྷ་ལུང་དགའ་ལྡན་ལགས་ཡིན་པ་ཡིན་ན་ལོ་མང་པོའི་རིང་ལ་ཅིག་དྲག་རྩལ་སྦྱོང་བརྡར་གནང་། སློབ་སྦྱོང་གནང་། ཨ་ནི་གཞན་ལ་ཡང་ཅིག་སློབ་ཁྲིད་ལོ་མང་པོ་ཅིག་གནང་ཡོད་པ་སོང་ཙང་། ཅིག་ད་སོ་སོའི་དེ་སྔ་ལོ་མང་པོའི་རིང་ལ་སློབ་ཁྲིད་དྲག་རྩལ་ཐོག་ལ་སློབ་ཁྲིད་བྱས་པ་དེ་ཚོ་སོ་སོའི་རྒྱུན་ལྡན་མི་ཚེ་ལ་ཡང་ཅིག་ཁྱད་པར་འདྲ་བོ་ཅིག་ཡོང་གི་འདུག་པས་མི་འདུག་པས། ཅིག་ཕན་ཐོགས་ག་རེ་ཡོང་གི་འདུག་པས། ད་སུ་ཡིན་ན་རེད། ཅིག་སློབ་སྦྱོང་ག་རེ་ཡིན་ན་རེད། ཅིག་ཁུངས་འཁྱོལ་བ་ཅིག་སྦྱངས་བཏང་ན་དེ་ག་བ་ཡིན་ན་ཕན་ཐོགས་ཀྱི་འདུག་རང་གིས་དཔེ་བཞག་ན་ཅིག་ག་བ་ས་ཆ་ག་བ་སོང་ན་ར། ད་སྔོན་མ་རྒྱ་གར་བྲོས་ནས་ཡོང་གི་ལམ་ཀ་ཡིན་ན་རེད། ཨ་ནི་ཅིག་བོད་ལུང་པ་ཡིན་ན་རེད། རང་གི་དྲག་རྩལ་ཅིག་ཡོད་ན་མི་གཞན་དག་གི་ར་ཞེ་དྲག་བརྙས་བཀོ་ཐུབ་ཀྱི་མ་རེད། ཨ་ནི་ཅིག་ད་ང་ཚོ་རྒྱལ་ཁབ་ཅིག་འདྲ་ཡིན་ན་གཅིག་པ་གཅིག་རྐྱང་རེད། ད་ཅིག་རྒྱལ་ཁབ་དེ་སྟོབས་ཆེན་པོ་དང་དམག་གི་སྟོབས་ཆེན་པོ་དྲག་པོའི་སྒྲིག་འཛུགས་སྟོབས་ཆེན་པོ་ཅིག་ཡོད་བཏང་ན། ཨ་ནི་ཁོ་ལ་རྒྱལ་ཁབ་གཞན་དག་གི་བརྙས་ཞེ་དྲག་བཀོ་ཐུབ་ཀྱི་མ། དེའི་ནང་བཞིན་དྲག་རྩལ་སྦྱང་མཁན་ཅིག་ན་དྲག་རྩལ་ཡག་པོ་ཅིག་ཡོད་བཏང་ན། ཨ་ནི་མི་གཞན་དག་ཨོ་ཁོ་དྲག་རྩལ་ཡོད་པ་ད་ཁོ་ཞེ་དྲག་བརྙས་བཀོ་ཉན་གི་མ་རེད། སོ་སོ་བརྙས་དྲག་བཀོ་ཐུབ་ཀྱི་མ་རེད། ཨ་ནི་གཅིག་དེ་གཅིག་བྱས། གཉིས་པ་དེ་སོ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 ་ཡིན་ན་དྲག་རྩལ་ཡག་པོ་ཅིག་ཡོད་བཏང་། ཨ་ནི་ཅིག་དྲག་རྩལ་ཟེར་ཡ་དེ་ཅིག་མི་ཡི་མཛངས་ཡ་གཅིག་པུ་མ་རེད། ཡ་རབས་སྤྱོད་བཟང་མང་པོ་ལབ་གི་ཡོད་རེད། དང་པོ་འཇར་པན་ལྟ་བ་ཡིན་ན། ཨ་ནི་སོ་སོ་འདྲ་གྱིས་ན་ཞི་བ་འདྲ་ཆགས། ཨ་ནི་ལུས་སེམས་གཉིས་ཆ་ཞེ་པོ་ཅིག་ཕན་གི་འདུག་ལ། དྲག་རྩལ་གྱི་ཐོག་ལ་སྤྱིར་བཏང་ཅིག་གཞུང་ལུགས་མ་འདྲ་བ་དེ་འདྲའི་མང་པོ་ཞིག་འདུག་ཨ། དཔེར་ན་ཀོང་ཧྥུ། ད་གོང་ལ་ཅིག་བཀྲ་ཤིས་དགའ་ལྡན་ལགས་ཀྱིས་གསུངས་རེད། ཀོང་ཧྥུ་ཡོད་རེད། ཨ་ཀི་ཏོ་འདུག་ཇུ་ཌོ་འདུག་ཀ་ར་ཏི་མཚོན་པའི་ད་ཅིག་མང་པོ་ཞིག་ཡོད་རེད། གཞུང་ལུགས་མ་འདྲ་བ་དེ་ཚོ་བར་ལ་ཁྱད་པར་འདྲ་བོ་ཅིག་ཆེ་ཆུང་ག་འདྲ་ཡོད་རེད། ད་ཅིག་དེ་འགའ་ཤས་ད་མ་ཁྱད་པར་ཞེ་དྲག་ད་ཁྱད་པར་ཞེ་དྲག་ཡོད་པ་མ་རེད། ད་མིང་གི་ལ་ཀའི་ཁྱད་པར་སྟོན་ཡ་མ་གཏོགས། མ་གཞི་ནས་ཁོ་ཚོ་དྲག་རྩལ་མང་པོ་ཞིག་ད་ད་ལྟ་ངའི་དྲག་རྩལ་སྦྱང་ཡ་དེ་ར་ཡིན་ཡ། ད་སྔོན་མ་རྒྱ་གར་གི་བོ་དྷི་དྷརྨ་ཟེར་མཁན་སྐུ་ཞབས་ཅིག་ཡོད་རེད། ཁོ་དུས་རབས་ལྔ་པ་ནང་5th century། ཨ་ནི་ཁོ་རྒྱ་གར་ནས་ཨ་ནི་བོད་ལ་ཡོང་། རྒྱ་གར་ནས་ཨ་ནི་མ་རེད། རྒྱ་ནག་ཡོང་། རྒྱ་ནག་ནས་ཧྲོ་ལིན་ཊེམ་པལ་ནས་ཨ་ནི་སྐུ་ཞབས་དེ་ཚོ་ལ་ཨ་ནི་ཅིག་ལུས་དང་སེམས་གཉིས་ཆ་ཅིག་ཤེས་ཡ་འབར་བ་དང་། ཨ་ནི་དེ་འདྲའི་གི་ཨ་ནི་ཁོ་དྲག་རྩལ་དེ་འགོ་བཙུགས། ཨ་ནི་ཧྲོ་ལིན་ཊེམ་པལ་ནས་འགོ་བཙུགས་ནས་ག་ལེ་ག་ལེ་ག་ལེ་ཨ་ནི་འཇར་པན་ན་དར། ཨ་ནི་ག་ལེ་ག་ལེ་འཇར་པན་ནས་འཛམ་བུ་གླིང་ང་དར། ཨ་ནི་དེ་འདྲའི་ཅིག་རེད། ཡིན་ན་ཡང་ད་སློབ་མ་དེ་ཚོས་ཅིག་མིང་འདྲ་མི་འདྲ་སྤྲད། ཨ་ནི་ཅིག་མ་འདྲ་བ་ཟེར་ཡ་མ་གཏོགས་ཁོ་ཡོང་ཁུངས་འདྲ་བོ་གཅིག་པ་རེད་ད། ད་རིང་གི་དྲ་བརྙན་གླེང་མོལ་ལས་རིམ་གྱི་བཀའ་འདྲི་ཞུ་ས་དེ། ད་ལྟའི་ཆ་ལ་ཁེ་ན་ཌའི་གྲོང་ཁྱེར་མོན་ཊི་རེལ་ནང་ལོགས་ལ་གནས་སྡོད་གནང་མཁན་ལྷ་ལུང་བཀྲ་ཤིས་དགའ་ལྡན་ལགས་རེད། བཀྲ་ཤིས་དགའ་ལྡན་ལགས་ཀྱིས་དུས་ཚོད་བཏོན་ནས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་དགོས། སྐུ་ཁམས་བཟང་།